ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་བོད་ཟླ་6པའི་ཚེས་2དང་། སྤྱི་ལོ་2015ལོའི་སྤྱི་ཟླ་7པའི་ཚེས་18། རེས་གཟའ་སྤེན་པའི་ཉིན་གྱི་གསར་འགྱུར་ཁག་ནང་། ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་པུར་ཐལ་རྩིས་སྤྲོད་བྱུང་ཡོད་མེད་ཤེས་རྟོགས་མེད་པ་དང་། ཨ་རི་དང་དབྱིན་ཇིའི་གཞུང་། ཡོ་རོབ་མཉམ་འབྲེལ་མཐུན་ཚོགས། འཇར་མ་ནིའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་སོགས་ནས། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་ཁང་ནང་གློ་བུར་དུ་སྐུ་གྲོངས་པར་བློ་ཕམ་གྱི་གསར་འགོད་གསལ་བསྒྲགས་སྤེལ་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད། ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་པུར་ཐལ་རྩིས་སྤྲོད་བྱུང་ཡོད་མེད་ཤེས་རྟོགས་མེད་པ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་ཁང་ནང་ཕྱི་ཚེས་12ཉིན་དགོངས་པ་རྫོགས་པའི་གནས་ཚུལ་བྱུང་རྗེས། ཁོང་གི་སྐུ་ཕུང་འབྲེལ་ཡོད་ནང་མི་དང་དགོན་པའི་འཐུས་མི་ཚོར་རྩིས་སྤྲོད་དགོས་པའི་དགོས་འདུན་ཤུགས་ཆེ་བཏོན་ཡོད་ཀྱང་། རིན་པོ་ཆེའི་སྐུ་ཕུང་རྩིས་སྤྲོད་མ་བྱས་པའི་ཐོག་ཕྱི་ཚེས་16ཉིན་བཙོན་ཁང་ནང་སྐུ་ཕུང་གློག་གི་འཕྲུལ་ཆས་ཐོག་ཞུགས་འབུལ་བྱས་ཡོད་པ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་ཕུང་ཞུགས་འབུལ་སྐབས་སུ་རིན་པོ་ཆེའི་ཞལ་སློབ་གྲྭ་བཙུན་དང་། རིན་པོ་ཆེའི་སྤུན་མཆེད་སོགས་མི་གྲངས་32མཉམ་ཞུགས་བྱས་སུ་བཅུག་ཡོད་པའི་ཁོངས་ནས། མི་བཞི་མ་གཏོགས་དེ་བྱིངས་རྣམས་རྒྱ་ནག་གཞུང་གིས་བཙོན་ཁང་ནས་མར་ཁྲིད་ཡོང་བའི་སྐབས་སུ། མི་རེར་ཉེན་རྟོག་པ་བཞི་རེ་བརྒྱུད་ནས་བཙོན་ཁང་ནས་ཕྱིར་འདོན་བྱས་ཡོད་པ་རེད། མི་གྲངས་བཞི་པུར་ཐལ་ཉར་བར་བསྡད་དུ་བཅུག་ཡོད་ཀྱང་། ད་ལྟའི་ཆར་ཁོང་ཚོར་པུར་ཐལ་རྩིས་སྤྲོད་བྱས་ཡོད་མེད་དང་། མི་བཞི་པོ་དེ་གར་ཡོད་སོགས་ཀྱི་གནས་ཚུལ་ད་དུང་ཡང་ཕྱི་ཕྱོགས་སུ་ཤེས་རྟོགས་མེད་པ་རེད། མི་བཞི་པོ་དེའི་ཁོངས་སུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེས་ཕྱག་བཏབ་པའི་ཁམས་ནཱ་ལེནྡྲ་བྱང་ཆུབ་ཆོས་གླིང་དགོན་གྱི་མཁན་ཟུར་ཨ་དབང་རིན་པོ་ཆེ་དང་། བསྟན་འཛིན་དྲི་མེད་རིན་པོ་ཆེ་རྣམ་གཉིས་ཀྱང་ཡོད་པ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྲིང་མོ་སྒྲོལ་དཀར་ལྷ་མོ་ལགས་དང་ཁོང་གི་བུ་མོ་ཉི་མ་ལྷ་མོ་གཉིས་ཕྱི་ཚེས་17ཉིན་ལི་ཐང་རྫོང་གི་ས་གནས་རྒྱ་ནག་གཞུང་གི་ཉེན་རྟོག་པས་བཙན་ཁྲིད་བྱས་ཏེ། ད་བར་གར་ཡོད་ཤེས་རྟོགས་མེད་པར་གྱུར་ཡོད་པ་སོགས་ཀྱི་སྐོར། སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་ངོ་སྤྲོད་གནང་གི་རེད། ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྲིང་མོ་སྒྲོལ་དཀར་ལྷ་མོ་ལགས་དང་ཁོང་གི་བུ་མོ་ཉི་མ་ལྷ་མོ་ལགས་གཉིས། ཕྱི་ཚེས་17གྱི་སྔ་དྲོ་ཆུ་ཚོད་8པ་ཡས་མས་ཙམ་ལ། ལི་ཐང་རྫོང་གི་ཉེན་རྟོག་པས་བཙན་ཁྲིད་བྱས་ཏེ། ད་བར་ཁོང་གཉིས་གར་ཡོད་དང་། རྒྱུ་མཚན་གང་གིས་ཁོང་གཉིས་འཛིན་བཟུང་བྱས་མིན་སོགས་རྩ་བ་ནས་ཤེས་རྟོགས་མེད་པར་གྱུར་ཡོད་པ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྐུ་མཆེད་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་བཤེས་བློ་བཟང་ཡོན་ཏན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་ངོ་སྤྲོད་གནང་ཡོད་པ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་འདས་པའི་ལོ་ངོ་13རིང་བཙོན་ཁང་ནང་ཚུད་ཅིང་། མཐར་ཕྱི་ཟླ་7པའི་ཚེས་12ཉིན་བཙོན་ཁང་ནང་དགོངས་པ་རྫོགས་ཡོད་པ་རེད། སྒྲོལ་དཀར་ལྷ་མོ་ལགས་ནི་དགུང་ལོ་55ཡིན་པ་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཐོག་མར་བཙོན་ཁང་ནང་ཚུད་པ་ནས་བཟུང་ཁོང་ཐུག་འཕྲད་དུ་ཕེབས་མཁན་དང་། རིན་པོ་ཆེའི་ཆེད་གཞུང་ལ་ཞུ་གཏུག་བྱ་མཁན་ལ་སོགས་པ་སྔ་རྗེས་འགན་འཁུར་བཞེས་མཁན་གཙོ་བོ་དེ་ཆགས་ཡོད་ལ། རིན་པོ་ཆེ་དགོངས་པ་རྫོགས་པའི་རྗེས། རིན་པོ་ཆེའི་སྐུ་ཕུང་རྩིས་སྤྲོད་འབྱུང་ཐབས་ཐད་ལ་ཡང་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པ་ཁག་དང་བཀའ་མོལ་གནང་མཁན་གཙོ་བོ་དེ་ཡང་ཆགས་ཡོད་པ་རེད། ཁོང་ལ་ཕྱི་ཚེས་15ཉིན་བཙོན་ཁང་གི་སྨན་པ་ཡིན་ཟེར་བའི་མི་ཞིག་གིས་རིན་པོ་ཆེའི་སྙུང་གཞིའི་གནས་སྟངས་དང་འབྲེལ་བའི་ཡིག་ཆ་ཤོག་གྲངས་འགའ་ཤས་ཡོད་པ་ཞིག་བརླགས་པའི་རྗེས། ཡིག་ཆ་དེར་མིང་རྟགས་བཀོད་དགོས་སྐོར་བརྗོད་ཡོད་ཀྱང་། ཁོང་གིས་ཡིག་ཆའི་འདྲ་བཤུས་མ་སྤྲད་བར་ཡིག་ཆ་དེར་མིང་རྟགས་བཀོད་རྒྱུ་མེད་པ་དང་། སྐུ་ཕུང་རང་ཁྱིམ་དུ་འཁྱེར་མ་ཆོག་པ་དེ་ནི་ཁྲིམས་ཡིག་གང་གི་ནང་གསལ་མིན། གལ་ཏེ་གཞུང་འབྲེལ་ཚན་པས་འདས་གྲོངས་སུ་འགྲོ་རྐྱེན་ལན་འདེབས་གསལ་པོ་མ་བྱས་ཚེ། གསར་འགོད་པ་དང་འབྲེལ་ཡོད་མི་སྣ་ལ་གནས་ཚུལ་འདི་ཐད་ཞིབ་འཇུག་མཐིལ་ཕྱིན་བྱ་རྒྱུར་འབོད་སྐུལ་བྱ་རྒྱུ་ཡིན་པ་སོགས་དོན་ཚན་ལྔ་ཅན་གྱི་ཞུ་ཡིག་ཞིག་ཀྱང་ཕུལ་ཡོད་པ་རེད། སྒྲོལ་དཀར་ལྷ་མོ་ལགས་དང་མཉམ་དུ་འཇུ་བཟུང་བྱས་པའི་ཁོང་གི་བུ་མོ་ཉི་མ་ལྷ་མོ་ལགས་ནི་ལོ་ངོ་25ཡིན་པ་རེད། ཨ་རི་དང་དབྱིན་ཇིའི་གཞུང་། ཡོ་རོབ་མཉམ་འབྲེལ་མཐུན་ཚོགས། འཇར་མ་ནིའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་སོགས་ནས། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་ཁང་ནང་གློ་བུར་དུ་སྐུ་གྲོངས་པར་བློ་ཕམ་གྱི་གསར་འགོད་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ཟླ་འདིའི་ཕྱི་ཚེས་12ཉིན་གློ་བུར་དུ་རྒྱ་ནག་གི་བཙོན་ཁང་ནང་སྐུ་གྲོངས་པའི་གནས་ཚུལ་ཐོན་པར། འཛམ་གླིང་ནས་དོ་ཁུར་ཆེན་པོ་བྱེད་བཞིན་པ་ལྟར། ཨ་རི་དང་དབྱིན་ཇིའི་གཞུང་། ཡོ་རོབ་མཉམ་འབྲེལ་མཐུན་ཚོགས། འཇར་མ་ནིའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་སོགས་ནས་ཆེད་དུ་གསར་འགོད་གསལ་བསྒྲགས་སྤེལ་བའི་ནང་། ཐོག་མར་རིན་པོ་ཆེའི་ནང་མི་དང་གྲོགས་པོ། ཁོང་ལ་རྒྱབ་སྐྱོར་ཞུ་མཁན་བཅས་པར་གདུང་སེམས་མཉམ་སྐྱེད་ཀྱི་སེམས་གསོའི་འཚམས་འདྲི་གནང་བ་དང་། དེ་བཞིན་གོང་ཞུས་ཡུལ་ཁག་སོ་སོ་ནས་དེ་སྔོན་རྒྱ་ནག་གཞུང་ལ་རིན་པོ་ཆེ་གློད་གྲོལ་གཏང་དགོས་པའམ། ཡང་ན་ཁོང་ལ་སྨན་བཅོས་ཀྱི་མཐུན་རྐྱེན་སྤྲོད་དགོས་པའི་སྐུལ་མ་ལན་མང་གནང་ཡོད་པ་མ་ཟད། ད་ཐེངས་རིན་པོ་ཆེ་སྐུ་གྲོངས་པའི་རྗེས་སུ་ཡང་རིན་པོ་ཆེའི་སྐུ་ཕུང་ཁོང་གི་ནང་མི་དང་། ཡང་ན་ཁོང་གི་དགོན་པར་རྩིས་སྤྲོད་བྱེད་དགོས་པའི་རེ་སྐུལ་ཞུས་ཡོད། དེ་བཞིན་རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་གནས་ཚུལ་ཁ་གསལ་པོ་ཞིག་ཕྱིར་བསྒྲགས་ཡོང་རྒྱུར་ང་ཚོས་རེ་བ་བྱེད་བཞིན་ཡོད་ཅེས་སོགས་བཀོད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔའི་གོ་སྒྲིག་འོག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཆེད་མར་མེ་ཁྲོམ་སྐོར་གནང་ཡོད་པའི་སྐོར་བློ་བྷེ་ལགས་ཀྱིས་ས་གནས་ནས་བཏང་གནང་བ་ཞིག་གཟིགས་རོགས་གནང་། སྤྱི་ལོ་2002ལོ་གི་ཟླ་བ་4པ་གི་ཚེས་པ་7ཉི་མ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་ཀྱིས། རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་དུ་སྤྱི་ལོ་2002ལོ་གི་ཟླ་བ་4པ་གི་ཚེས་པ་3ཉི་མ། འབར་རྫས་གས་གཏོར་བྱུང་བར་འབྲེལ་ཡོད་ཀྱི་ཉེས་མིང་བཙུགས་ཏེ། ཚེ་བཙོན་གྱི་ཁྲིམས་ཐག་བཅད་ནས་སི་ཁྲོན་ཏཱ་ཀྲུའུ་རྫོང་གི་ཁྲེན་ཏུང་བཙོན་ཁང་དུ་བཅུག་ཡོད་པར། ཉེ་ལམ་སྤྱི་ཟླ་7པ་གི་ཚེས་པ་12ཉི་མ་གང་ལྟར་དགོངས་པ་རྫོགས་ཡོད་པར་བརྟེན། རིན་པོ་ཆེ་ཁོང་ནི་བོད་ཀྱི་ཆབ་སྲིད་བཙོན་པ་སྙན་གྲགས་ཆེ་ཤོས་ཟིག་ཡིན་པས། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་དང་དམངས་གཙོ་ཚོགས་པ། 93ཚོགས་པ་བཅས་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ལྔ་ནས་གོ་སྒྲིག་བྱས་ཏེ། སྤྱི་ཟླ་7པ་གི་ཚེས་པ་13ཉི་མ་གི་དགོང་མོར། རྡ་སྟེང་རླངས་འཁོར་འབབ་ཚུགས་ནས་ཉི་མ་སློབ་གྲྭ་གི་བར་བོད་མི་དང་ཕྱི་རྒྱལ་བ། རྒྱ་གར་ཡུལ་མི་སོགས་མི་མང་བརྒྱ་ཕྲག་འགའ་ནས་མར་མེའི་ཁྲོམ་སྐོར་དང་འབྲེལ། མཆོད་འབུལ་སྨོན་ལམ་གནང་ཡོད་པ་རེད། ཚོགས་པ་ལྔ་ནས་ལས་འགུལ་འདི་སྤེལ་དོན་གྱི་སྐོར་རེད། དབུས་བོད་ཀྱི་གཞོན་ནུ་ཚོགས་པ་གི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ནས་བཤད་རྒྱུར། གཅིག་སྤྲུལ་སྐུ་བདེ་ལེགས་རིན་པོ་ཆེ་འདུག་གྲོངས་པའི་སྐབས་ལ་ད་ང་ཚོ་ད་རིང་གདུང་སེམས་མཉམ་སྐྱེད་ཞེས་བྱ་འདུག་མར་མེ་ཁྲོམ་སྐོར་འདུག་ཚུགས་བསྡད་ཡོད་རེད། འདི་མཉམ་དུ་ལ་ང་ཚོ་ད་ཐེངས་བློ་ཕམ་དང་ཡིད་སྐྱོ་དགོས་པ་གི་གནས་ཚུལ་ཟིག་འབྱོར་བ་ནི། ཆབ་སྲིད་བཙོན་པ་གྲགས་ཅན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གྲོངས་པ་གི་གནས་ཚུལ་བྱུང་ཡོད་ཅིང་། རྩ་བའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ནི་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་གི་སྟེང་། ཚང་མས་ངོ་ཤེས་པ་གི་ཆབ་སྲིད་བཙོན་པ་གལ་གནད་ཆེན་པོ་ཟིག་ཡིན་པ་དང་། དེ་བཞིན་བོད་ནང་ཆབ་སྲིད་བཙོན་པ་ཧ་ཅང་མང་བོ་ཟིག་ད་དུང་ལྷག་བསྡད་ཡོད་པ་ཡིན་པས། ཁོང་ཚོ་གློད་གྲོལ་གྱི་ཆེད་དུ་ལས་འགུལ་ཤུགས་ཆེར་སྤེལ་དགོས་པ་དང་། ཁོང་ཚོའི་གནས་སྟངས་ཀྱི་ཐོག་ང་ཚོ་ལ་ལན་འདེབས་ཟིག་དགོས་པ་བཅས་ཀྱི་ཆེད། ད་ཐེངས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་གདུང་སེམས་མཉམ་སྐྱེད་ཀྱི་མར་མེའི་ཁྲོམ་སྐོར་གནང་བ་དང་བསྟུན། བོད་ནང་ཆབ་སྲིད་བཙོན་པ་མང་བོ་དང་ཛ་དྲག་གི་གནས་སུ་གྱུར་ཡོད་པ། ང་ཚོས་ཡང་ཡང་དྲན་དགོས་རྒྱུ་གལ་ཆེན་རེད་ཅེས་ངོ་སྤྲོད་གནང་སོང་། དེ་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྤུན་མཆེད་རྒྱ་གར་ནང་གནས་སྡོད། དགེ་བཤེས་འཇམ་དབྱངས་ཉི་མ་ལགས་ནས་ད་ལྟའི་ཕ་ཡུལ་གྱི་གནས་ཚུལ་གྱི་སྐོར་ངོ་སྤྲོད་གནང་རྒྱུར། སྤྱིར་བཏང་བྱས་ན་ཁ་སང་ཞོགས་ཀས་ནི་ཐུག་འཕྲད་བྱེད་ཡག་གི་དུས་ཚོད་དེ་ཁོ་ཚོ་གཏན་འབེབས་བྱས་བཞག་རེད། ཡིན་ན་ཡང་ཐུག་འཕྲད་བྱེད་ཡག་འགྲིག་ཡོད་མ་རེད། དེ་མ་འགྲིག་ཡས་སོང་ཙང་ཨ་ནི་ཁོ་ཚོ་ཕར་མགྲོན་ཁང་ནང་ལོག་ནས་དགོང་དག་ཨ་ནི་མཚན་ཆུ་ཚོད་10པའི་ཐོག་ལ་ཁོ་ཚོ་ལ་ཨ་ནི་གནས་ཚུལ་བྱུང་སོང་ཟེར་ནས་སྐད་བཏང་ནས་ཤོག་ཟེར་ལབ་བཞག་ཨོ་དེ་ལབ་ཡི་ཁོ་ལ་ད་ག་ཚོད་ནི་རིན་པོ་ཆེ་དགོངས་པ་རྫོགས་ཚར་བཞག་ཨོ་འདུག་སེ་ལབ་རེད། ད་རིན་པོ་ཆེ་དགོངས་པ་རྫོགས་པ་ཡིན་ན་ཨོ་ནི་ག་འདྲ་སེ་རྫོགས་པ་རེད། སྨན་ཁང་ལ་རྫོགས་པ་རེད། བཙོན་ཁང་ལ་རྫོགས་པ་རེད། ག་འདྲ་སེ་བྱས་ནས་རྫོགས་པ་རེད་ཟེར་ནས་གནས་ཚུལ་གསལ་པོ་ཡོད་མ་རེད་ཁོ་ཚོ་ལ། ཨ་ནི་ད་ཡིན་ན་གལ་སྲིད་དགོངས་པ་རྫོགས་བཞག་ཡིན་ན་ད་ང་ཚོ་ཐུག་ས་བཏང་རོགས་གྱིས། ང་ཚོ་ལ་ཕུང་པོ་དང་སྐུ་ཕུང་དུ་མ་སྤྲད་རོགས་གྱིས་ཟེར་ལབ་རེད། སྐུ་ཕུང་སྤྲད་རོགས་གྱིས་ཟེར་དུས་ཨ་ནི་སྐུ་ཕུང་སྤྲད་ཡ་ཡོད་མ་རེད། ཨ་ནི་གལ་སྲིད་ཡིན་ན་ཁྱོད་རང་ཚོ་གིས་དེ་འདྲའི་སྐུ་ཅིག་སྤྲད་ཡ་མེད་པ་ཡིན་ན་ང་ཚོ་ག་རེ་ངོས་འཛིན་བྱེད་ཀྱི་ཡོད་ཟེར་ལབ་ཡིན་ན་ཁྱོད་རང་ཚོ་བསད་པ་རེད། ད་རིན་པོ་ཆེ་མཐར་ཐུག་ན་ཨ་ནི་ད་ལྟ་བར་དུ་ཁྱོད་རང་ཚོ་གིས་དཔེ་ཨ་ནི་ང་ཚོ་ལ་དཔེ་མགོ་སྐོར་བསླུ་བྲིད་བཏང་ནས་ཀྱི་འདུག་སེ་བྱས་ཤག་ད་དེ་རིང་ང་ཚོ་ནང་མིའི་ངོས་ལ་ངོས་འཛིན་ག་རེ་ཞུ་གི་ཡོད་ཟེར་ལབ་ཡིན་ན་ཨ་ནི་ཁྱོད་རང་ཚོ་བསད་པ་ལ་ང་ཚོས་ངོས་འཛིན་ཞུ་གི་ཡོད། ཨ་ནི་ཕྱི་ལོགས་ཁག་སུ་ཡིན་ན་དེ་ལ་རྒྱབ་སྐྱོར་ཅིག་བྱས་ནས་ཨ་ནི་རྒྱ་ནག་གཞུང་གིས་མཐའ་མའི་མཐའ་དེ་ཨ་ནི་རིན་པོ་ཆེའི་སྐུ་ཕུང་དུ་མ་སྤྲད་རོགས་བྱེད་ཟེར་ང་ཚོས་རེ་སྐུལ་ཞུ་ཡ་དེ་ཡིན་ད། ཉེ་ཆར་སྐྱེ་རྒུ་མདོར་རང་ལུས་མེར་སྲེག་གནང་མཁན་བསོད་ནམས་སྟོབས་རྒྱལ་ལགས་ཀྱིས་ཞལ་ཆེམས་ཡི་གེ་ཞིག་བཞག་ཡོད་པ་དེ་རྙེད་སོན་བྱུང་ཡོད་པའི་སྐོར། བསོད་ནམས་དབང་འདུས་ལགས་ཀྱིས་ལྡི་ལི་ནས་བཏང་གནང་བ་ཞིག་གཟིགས་རོགས་གནང་། ཕ་ཡུལ་ནག་ཆུ་ནས་ཡིན་པ་ད་ལྟ་རང་ལོ་27ཡིན་པའི་གི་སྡེ་དགེ་རྫོང་གསར་དགོན་གྱི་གྲྭ་བསོད་ནམས་སྟོབས་རྒྱལ་ཞུ་བ་ཞིག་གིས་བོད་ཀྱི་བདེན་དོན་ཆེད་དུ་རང་ལུས་མེར་སྲེག་བཏང་བའི་གི་གནས་ཚུལ་དེས། དེའི་རྗེས་ཁོ་གི་ཕ་དང་ནུ་མོ་ཁག་ཅིག་བཅས་ས་གནས་ཉེན་རྟོག་པས་འཛིན་བཟུང་བཀག་ཉར་གྱིས་ཚེས་13ཉིན་ཁོ་རྣམས་གློད་གྲོལ་བཏང་ཡོད་པ་དང་། དེ་ནས་དམ་པ་བསོད་ནམས་སྟོབས་རྒྱལ་གྱི་ནུ་མོ་ཚོས་དམ་པ་ཁོ་གི་གྲྭ་ཤག་གཙང་མ་བཟོ་འགྲོ་སྐབས་ཁོ་གི་ཞལ་འདེབས་དཔེ་བཞག་གི་སྟེང་དུ་ཤོག་ངོས་1ཅན་གྱི་ཞལ་ཆེམས་ཡི་གེ་ཞིག་བཞག་ཡོད་པ་སྙན་སེང་ཞུས་ཡོང་འདུག་པ་དང་། དམ་པ་གྲྭ་བསོད་ནམས་སྟོབས་རྒྱལ་གྱིས་བྲིས་པའི་གི་ཤོག་ངོས་1ཅན་གྱི་ཞལ་ཆེམས་དེ་གི་ནང་འདི་ལྟར་བཀོད་ཡོད་པ་རེད། རྒྱ་ནག་སྲིད་གཞུང་གི་འགོ་ཁྲིད་རྣམས་དང་ལྷག་པར་དུ་གྲངས་ཉུང་མི་རིགས་ཀྱི་ས་གནས་འགོ་ཁྲིད་དག་ལ་མཁྱེན་ཞུ། གུས་པ་ནི་ཕ་ཡུལ་མཚོ་སྔོན་ཡུལ་ཤུལ་ནག་ཆུ་ནས་ཡིན། རང་ལོ་27དང་ནག་ཆུ་བཀྲ་ཤིས་ཚང་གི་བུ་འབྲིང་བ་ཡིན། ད་སྐབས་རྫོང་གསར་བཤད་གྲྭ་ནང་སློབ་སྦྱོང་བྱེད་བཞིན་ཡོད། རྒྱལ་ཕྱི་ནང་གི་མང་ཚོགས་ཡོངས་ཀྱིས་ཤེས་གསལ་ལྟར། རྒྱ་ནག་སྲིད་གཞུང་གིས་གྲངས་ཉུང་མི་རིགས་ལ་གནས་ལུགས་དང་བདེན་དྲང་ལ་མི་བརྟེན་པར། དྲག་གནོན་དང་གདུག་རྩུབ་ཀྱི་ཁྲིམས་ལུགས་ཁོ་ན་བྱས་ཏེ་མི་རིགས་ཀྱི་ཆོས་ལུགས་དང་སྲོལ་རྒྱུན། རིག་གཞུང་རྩ་མེད་དང་ཁོར་ཡུག་གཏོར་བརླག་གི་བྱ་སྤྱོད་སྤེལ་དང་སྤེལ་བཞིན་ཡོད་པའི་སྐབས། མང་ཚོགས་ལ་སྨྲ་བརྗོད་རང་དབང་མེད་པ་དང་གནས་ལུགས་དང་བདེན་དོན་གྱི་སྐད་ཆ་ཡར་ཞུ་ས་རྩ་བ་ནས་མེད། ད་དུང་མང་ཚོགས་ཁ་ཤས་ཀྱིས་བདེན་དོན་དང་ཕྱོགས་བསྡུས་སྐད་ཆ་ཡར་ཞུས་ཏེ་དྲག་གནོན་དང་འཛིན་བཟུང་ཁོ་ན་བྱས་པ་ལས་མང་ཚོགས་ཀྱི་རེ་འདུན་དང་སྐྱིད་སྡུག་ལ་སོགས་ནས་ཐག་གཅོད་གང་ཡང་མེད་པ་མ་ཟད། དགེ་འདུན་དང་གྲྭ་བཙུན་ལ་གཡོ་སྒྱུ་སྣ་ཚོགས་བྱས་ཏེ་བཀག་སྡོམ་བྱས་པ་སོགས། མདོར་ན་གྲངས་ཉུང་མི་རིགས་རྩ་མེད་དུ་གཏོང་བའི་ཇུས་ཁ་ངན་པའི་བྱ་བ་གང་ཐུབ་བྱེད་བཞིན་ཡོད། ང་ཚོ་མང་ཚོགས་ཚང་མ་གི་རེ་བ་གཙོ་བོ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཕོ་བྲང་པོ་ཏ་ལ་གི་ནང་དུ་ཞབས་སོར་འཁོད་དགོས་པ་དེ་ཡིན། ང་ཚོ་ལ་བདེན་དོན་དང་གནས་ལུགས་སོགས་གང་ཡང་ཤེས་དབང་མེད་པའི་ཕྱིར། ང་གི་ཚེ་སྲོག་གི་ཕྱིར་འཛམ་བུ་གླིང་དང་ནང་སྒོས་སུ་རྒྱ་ནག་སྲིད་གཞུང་དང་མི་མང་ལ་བདེ་པོ་བྱེད་དགོས་ཞུ། ཤ་རུས་གཅིག་ལས་ཆད་པའི་སྤུན་ཟླ་རྣམས་ཀྱིས་གོང་མའི་ཚོད་མེད་མ་གནང་ནས་མཐུན་སྒྲིལ་གྱི་སྟོབས་ཤུགས་གཅིག་ཏུ་སྦྲེལ་ཏེ། མ་འོངས་པར་མི་རིགས་འདི་གི་བདེན་མཐའ་གསལ་ཆེད་དུ་ཚང་མས་འབད་བརྩོན་བསྐྱེད་ནས་གནང་རོགས་ཞུ། གྲྭ་བསོད་ནམས་སྟོབས་རྒྱལ་ནས་ཕྱི་ལོ་2015ལོ་གི་ཕྱི་ཟླ་7པའི་གི་ཚེས་1ཉིན་ཤར་མར་བྲིས་ཞེས་བཀོད་ཡོད་པ་རེད། ཨ་རིའི་གྲགས་ཅན་གླུ་གཞས་གཏོང་མཁན་ཞིག་གིས་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་རྟེན་འབྲེལ་ཤིས་ཚིག་སྤེལ་བའི་རྐྱེན་གྱིས་རྒྱ་ནག་ཏུ་འཁྲབ་སྟོན་ཕྱིར་འཐེན་བྱེད་དུ་བཅུག་འདུག་དེ་ཡང་ཚོགས་མི་ལྔ་ལས་གྲུབ་པའི་ཨ་རིའི་གྲགས་ཅན་རོལ་དབྱངས་ཚོགས་པ་Maroon་5ཟེར་བས་འཛམ་གླིང་དུ་སྐོར་སྐྱོད་གླུ་གཞས་གཏོང་རྒྱུའི་འཆར་གཞིའི་ནང་། སྤྱི་ཟླ་9པའི་ཚེས་12ཉིན་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་དུ་འཁྲབ་སྟོན་བྱ་རྒྱུའི་སྔོན་གཏན་འཁེལ་བའི་འཆར་གཞི་དེ་རྒྱ་ནག་གིས་ཕྱིར་འཐེན་བྱེད་དུ་བཅུག་ཡོད་པ་རེད། དེའི་རྒྱུ་མཚན་ནི་རོལ་དབྱངས་ཚོགས་པ་དེའི་ཚོགས་མི་ཇེམ་སི་ཁ་མ་ཆར་ཞུ་བས་ཁོང་གིས་༸གོང་ས་མཆོག་མཇལ་བ་དང་། དེ་བཞིན་ད་ལོའི་སྤྱི་ཟླ་7པའི་ཚེས་4ཉིན་ཁོང་གིས་ཊུའི་ཊར་དྲ་ཚིགས་ཐོག་བོད་ཀྱི་བསམ་པའི་གཙོ་འཛིན་ཏཱ་ལའི་བླ་མ་མཆོག་གི་སྐུའི་འཁྲུངས་སྐར་ལ་རྟེན་འབྲེལ་ཞུ་ཞེས་བཀོད་པའི་རྐྱེན་གྱིས་ཡིན་པར་ཚོད་དཔག་གནང་གི་ཡོད་པ་རེད། རྒྱ་མི་རིགས་ཀྱིས་བོད་མི་རིགས་ལ་སྡུག་སྦྱོང་གཏོང་བར་འགྱོད་སེམས་ཡོད་སྐོར། རྒྱ་རིགས་སྒྱུ་རྩལ་པ་ཞིག་གིས་༸གོང་ས་མཆོག་གི་གྱ་སྟོན་དང་འབྲེལ་འཇར་མ་ནི་དུ་གསུངས་ཡོད་པའི་སྐོར། ཚེ་དབང་ནོར་བུ་ལགས་ཀྱིས་ས་གནས་ནས་བཏང་གནང་བ་ཞིག་གཟིགས་རོགས་གནང་། ཕྱི་ཟླ་7པའི་ཚེས་13ཉིན་ཧྥ་རང་ཧྥུར་ལ་འཇར་ཁུལ་བོད་རིགས་ཚོགས་པས་གོ་སྒྲིག་ཞུས་ཏེ་༸གོང་ས་མཆོག་བཀའ་དྲིན་ཆེ་ཞུ་བའི་གྱ་སྟོན་འཁྲུངས་སྐར་དུས་ཆེན་ཆེན་མོ་དེའི་སྐབས། རྒྱ་རིགས་སྒྱུ་རྩལ་བ་སྐུ་ཞབས་ཧུའང་མང་གིས་རྒྱ་སྐད་ནང་སེམས་འགུལ་ཆེན་པོ་ཐེབས་པའི་གསུང་བཤད་ཅིག་གི་ནང་དང་པོ། 尊敬的达赖喇嘛尊者，生日快乐。 ༸གོང་ས་མཆོག་ལ་སྐུ་ཉིད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཡོད། ཅེས་ནས་འགོ་བཙུགས་ཏེ་ཁོང་རང་གཙུག་ལག་སློབ་གྲྭ་གཡུག་ནས་འགྲོ་དགོས་ཆགས་པས་མཚོ་སྔོན་དང་མཐའ་མ་ལྷ་སར་སླེབས་ནས་བོད་མིའི་གནས་ཚུལ་ཞིབ་ཚགས་དོ་སྣང་བྱེད་ཡག་འགོ་བཙུགས་འདུག་གསུང་བཤད་ཀྱི་མཇུག་ཏུ་ཁོ་རང་གིས། གཡས་དང་གཡོན་ལ་རྒྱ་བཟོ་མཆོད་རྟེན་གཉིས་དང་དཀྱིལ་ལ་བོད་བཟོ་མཆོད་རྟེན་གཅིག་བཞེངས་པའི་པར་དེ་སྤྱན་འབུལ་ཞུས་ནས་དེའི་མིང་བྱང་ལ་དགོངས་དག་ཅེས་བརྒྱབ་ཡོད་ཞུས་ནས་ཁོང་གིས། 在这个于我而言意义重大的时刻， ཁོ་རང་གི་མི་ཚེའི་ནང་གོ་སྐབས་ཁྱད་དུ་འཕགས་པ་འདིའི་སྐབས་ང་རང་གིས་བཞེངས་པའི་རི་མོ་དེ་ཚོ་ཕྱིའི་བཀོད་པ་ཙམ་མ་རེད། ཕྱི་ལོ་1959ནས་བཟུང་སྐུ་ཉིད་ཀྱི་མི་རིགས་དེ་ཚོས་དཀའ་སྡུག་མྱོང་བར་ང་རང་ཧན་རྒྱ་མི་རིགས་ཤིག་ཡིན་པའི་ཆ་ནས་ལྷག་བསམ་རྣམ་དག་དང་སྙིང་ཐག་པ་ནས་འགྱོད་སེམས་ཆེན་པོ་ཡོད་ཞུ་གི་ཡིན། བོད་རིགས་དང་རྒྱ་རིགས་དབར་མཛའ་འབྲེལ་ཡོང་སླད་ང་རང་གིས་ག་རེ་འཇོན་འཇོན་ཞབས་འདེགས་ཞུ་གི་ཡིན་ཞེས་དམ་བཅའ་ལྟ་བུ་ཡང་ཕུལ་ནས་༸གོང་ས་མཆོག་གི་མདུན་ལ་བཅར་ནས་མཇལ་དར་ཕུལ་སོང་། རྒྱ་གར་ལྷོ་ཕྱོགས་ཁུལ་དུ་བོད་མི་རྣམས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཆེད་དུ་མཆོད་འབུལ་སྨོན་ལམ་གནང་ཡོད་པའི་སྐོར། པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་གནང་བ་ཞིག་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་15ཉིན་གྱི་དགོང་དྲོ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་སྦེལ་ཀོབ་པའི་བོད་ཀྱི་གཞོན་ནུའི་སློབ་སྟོན་པས་གཙོས་པའི་སྦེལ་ཀོབ་པའི་ལུགས་བདེ་གཞིས་ཁོངས་གཉིས་ཀྱི་མི་མང་རྣམས། བོད་ཀྱི་གཞོན་ནུའི་རྒྱལ་གཅེས་དཔའ་བོའི་དྲན་རྟེན་བྱང་ཆུབ་མཆོད་རྟེན་གྱི་མདུན་ཐང་དུ་འདུ་འཛོམས་ཀྱིས་བསྔོ་སྨོན་གསོག་སྒྲུབ་གནང་སོང་ལ། སྐབས་དེར་འདུ་འཛོམས་ཀྱི་ཐོག་སྦེལ་ཀོབ་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱ་ཉལ་ཚེ་རིང་ལྷ་སྐྱབས་ལགས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་ཚེའི་ལོ་རྒྱུས་ངོ་སྤྲོད་དང་འབྲེལ། རིན་པོ་ཆེ་གིས་ད་ད་ལྟ་བར་དུ་ཅིག་མི་ཚེ་སྐུ་ཚེ་ཧྲིལ་པོ་ཅིག་ཨ་ནི་ད་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་བློས་བཏང་གནང་བ་རེད། དེ་འདྲའི་གི་ཐོག་ནས་ང་རང་ཚང་མས་གི་ཐུགས་སྨོན་ཞིག་གནང་དགོས་པ་རེད། ལྷག་པར་དུ་རིན་པོ་ཆེ་གི་ཨ་ནི་ཤུལ་ལུས་ནང་མི་རེད། འདི་ག་ཚང་མ་ལ་ང་ཚོ་གདུང་སེམས་མཉམ་སྐྱེད་མཚོན་ཡས་ལ་ཡ་འདི་འདྲའི་ཐོག་ནས་ཚང་མས་གི་ཐུགས་སྨོན་ཅིག་གནང་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། དེ་རིང་འདི་ག་སྦེལ་ཀོབ་པའི་གཞིས་ཁོངས་ཀྱི་བོད་མི་རྣམས་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཆེད་དུ་དམིགས་ཏེ་བསྔོ་སྨོན་གསོག་སྒྲུབ་གནང་ཡོད་པ་ལྟར། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་གྱི་དགོང་དྲོ། རྒྱ་གར་ལྷོ་ཕྱོགས་ཧོན་སུར་རབ་རྒྱས་གླིང་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཟུང་འབྲེལ་གྱི་གོ་སྒྲིག་འོག་གཞིས་ཁོངས་དེའི་མི་མང་300ཙམ་ཞིག་ནས་རྫོང་ཆོས་གྲྭ་ཚང་དུ་འདུ་འཛོམས་ཀྱིས་བསྔོ་སྨོན་གསོག་སྒྲུབ་གནང་སོང་། རྒྱ་ནག་གཞུང་གིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་མང་པོ་འཇུ་བཟུང་བྱས་པར་ཕྱོགས་མང་པོ་ཞིག་ནས་སྐྱོན་བརྗོད་གནང་གི་ཡོད་པ་རེད། དེ་ཡང་ཕྱི་ཚེས་16ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་ཞིག་གིས་གསལ་བསྒྲགས་སྤེལ་བའི་ནང་། རྒྱ་ནག་གཞུང་གིས་ཁྲིམས་རྩོད་པར་དྲག་གནོན་བྱེད་མཚམས་འཇོག་དགོས་པའི་རེ་སྐུལ་བྱས་ཏེ། རྒྱ་ནག་གཞུང་གི་བྱེད་སྟངས་འདི་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་བསྒྲགས་གཏམ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་རྩོད་པའི་སྐོར་གྱི་གཞི་རྩའི་རྩ་དོན། དེ་བཞིན་རྒྱ་ནག་རང་ཉིད་ཀྱི་ཉེས་དོན་སྒྲིག་གཞི་དང་འགལ་བ་ཞིག་ཡིན་པར་ངོས་འཛིན་བྱས་ཡོད་པ་རེད། དེ་བཞིན་ཕྱི་ཚེས་17ཉིན་ཧོང་ཀོང་དང་དབྱིན་ཇིའི་ཁྲིམས་རྩོད་པའི་ལས་རིགས་ཀྱི་སྐུ་ཚབ་ནས་ཀྱང་། ཁྲིམས་ལུགས་ནི་དེང་དུས་ཀྱི་སྤྱི་ཚོགས་ཀྱི་རྨང་རྡོ་ལྟ་བུ་ཞིག་རེད། ཁྲིམས་རྩོད་པར་ཐད་ཀར་རྡུང་རྡེག་གཏོང་བ་ནི་ཁྲིམས་ལུགས་དང་ཁྲིམས་སྐྱོང་བྱེད་ཐབས་ལ་རྡུང་རྡེག་བཏང་བ་ཞིག་རེད་ཅེས་དང་། ཡང་དབྱིན་ཇིའི་ཁྲིམས་རྩོད་པའི་མཐུན་ཚོགས་ཤིག་ནས་ཀྱང་། རྒྱ་ནག་གཞུང་གིས་ཁྲིམས་རྩོད་པ་དང་ནང་མིར་རྡུང་རྡེག་སུན་གཙེར་བཟོ་བཞིན་པ་འཕྲལ་དུ་མཚམས་འཇོག་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། ཕྱོགས་མཚུངས་ཨ་རིའི་ཕྱི་སྲིད་ལྷན་ཁང་ནས་ཀྱང་རྒྱ་ནག་གཞུང་གིས་སྤྱི་འབངས་ཀྱི་ཐོབ་ཐང་ལ་བརྩི་བཀུར་བྱས་ཏེ། འཇུ་བཟུང་བྱས་པའི་ཁྲིམས་རྩོད་པ་རྣམས་གློད་གྲོལ་གཏང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། གཟིགས་མོ་ལྷན་རྒྱས། དེ་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། གཤམ་ལ་དེ་རིང་གི་དཔྱད་གླེང་ལེ་ཚན་ནང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་རྗེས། རྒྱ་ནག་གཞུང་གིས་སྐུ་ཕུང་ནང་མིར་རྩིས་སྤྲོད་མ་བྱས་པར། བཙོན་ཁང་ནང་ཞུགས་འབུལ་བྱེད་དུ་བཅུག་ཡོད་པ་སོགས་ཀྱི་ཐད། སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ནས་རིན་པོ་ཆེ་དམ་པ་དེའི་སྐུ་མཆེད་འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་བཤེས་བློ་བཟང་ཡོན་ཏན་ལགས་དང་སི་ཀའིབ་དྲ་ལམ་བརྒྱུད་གླེང་མོལ་གནང་གི་རེད། གསན་མཁན་རྣམ་པ་ཚོ། དེ་རིང་ང་ཚོའི་དཔྱད་གླེང་གི་ལེ་ཚན་འདིའི་ནང་ལ་ཡ། ཉེ་ཆར་སྤྱི་ཟླ་7པའི་ཚེས་པ་12ཉིན་ཀ་དགོངས་པ་རྫོགས་པ་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐོར་བཀའ་མོལ་ཞུ་ཡ་ཡིན། རིན་པོ་ཆེ་ཕྱི་ལོ་2002ལོ་ནས་ད་ལྟ་བར་དུ་ལོ་13ལྷག་ཙམ་རིང་ག་ལ་ཡ་རྒྱ་ནག་གཞུང་གིས་བཙོན་འཇུག་ཞུས་པ་དང་། ཕྱི་ཟླ་7པའི་ཚེས་པ་12ཉིན་ཀ་རིན་པོ་ཆེ་དགོངས་པ་རྫོགས་པའི་རྒྱ་ནག་གཞུང་གི་འབྲེལ་ཡོད་ནང་མི་ཚོ་ལ་ཡ་གནས་ཚུལ་དུ་གསལ་བཤད་བྱས་ཡོད་པ་རེད། ད་རིན་པོ་ཆེ་ཕྱི་ལོ་2002ལོ་ལ་ཡ་ཐོག་མར་སྲོག་ཐོག་གི་ཉེས་ཆད་བཀལ་བ་རེད། རིན་པོ་ཆེ་དང་རིན་པོ་ཆེ་གི་ད་སྐུ་མཆེད་བློ་བཟང་དོན་གྲུབ་དེ་དུས་ལོ་28མ་གཏོགས་མ་རེད། བློ་བཟང་དོན་གྲུབ་2003གྱི་སྤྱི་ཟླ་དང་པོའི་ནང་ལ་ཡ་སྲོག་ཐོག་ཉེས་ཆད་བཅད་པ་དང་། ད་རིན་པོ་ཆེ་གི་སྲོག་ཐོག་ཉེས་ཆད་འདི་ཚེ་བཙོན་ལ་ཕར་འདུག་སེ་བསྒྱུར་ཡོད་རེད། གང་ལྟར་འདས་པའི་ལོ་13རིང་ག་ལ་ཡ་རིན་པོ་ཆེ་ཞུ་གཏུག་བྱེད་ཡག་དང་། ལྷག་པར་དུ་རིན་པོ་ཆེ་སྨན་བཅོས་ཀྱི་མིང་ཐོག་ནས་གློད་གྲོལ་ཡོང་ཡག་ལ་ཡ། ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ། མི་མང་། ད་སྐྱིད་སྡུག་ཚོགས་ཁག་མང་པོ་ཅིག་ནས་རྒྱ་ནག་གཞུང་ལ་ཡ་འབོད་སྐུལ་བྱས་ཡོད་རེད་དེ། རྒྱ་ནག་གཞུང་གིས་དེ་ཡ་ལན་ག་གེ་བྱས་ཡོད་མ་རེད། མཐའ་མ་རིན་པོ་ཆེ་དགོངས་པ་རྫོགས་པའི་གནས་ཚུལ་འདིའི་ཐོག་ལ་ཡ། ད་རྒྱལ་སྤྱིའི་གཞུང་། ད་ཨ་མི་རི་ཀ། དབྱིན་ཇི། ཡུ་རོབ། མང་པོ་ཅིག་གིས་ཨ་ནི་རྒྱ་ནག་གཞུང་གི་བྱ་སྤྱོད་ལ་བློ་ཕམ་ཡོད་པའི་གནས་ཚུལ་དུ་གསལ་བསྒྲགས་བྱས་ཡོད་རེད། ཡིན་དུས་ཙམ་པ་ད་ད་ལྟའི་ཆ་ལ་ཡ་རིན་པོ་ཆེ་སྐུ་ཕུང་འབྲེལ་ཡོད་ནང་མི་ཚོ་ལ་ཡ་རྩིས་སྤྲོད་བྱས་མེད་པ་དང་། ལྷག་པར་དུ་ད་རིན་པོ་ཆེ་གི་སྐུ་ཕུང་མཇལ་ཁ་ཞུ་ཡ་ལ་ཡ་ད་རིན་པོ་ཆེ་གི་སློབ་མ་དང་། ད་ནང་བཞིན་ལུང་པའི་མི་མང་པོ་ཞེ་པོ་ཅིག་གིས་རེ་བ་བྱས་ཡོད་རེད་དེ། སྐུ་ཕུང་གང་ལྟར་འབྲེལ་ཡོད་ཀྱི་ནང་མི་དང་ཨ་ནི་དགོན་པ་ལ་ཡ་རྩིས་སྤྲོད་བྱས་ཡོད་མ་རེད། ཡིན་ནའི་ད་སྐུ་ཕུང་ཕྱི་ཟླ་7པའི་ཚེས་པ་16གི་ཞོགས་ཀས་ཨ་ནི་ཞུགས་འབུལ་ཟིན་པ་བྱས་འདུག་སེ་རེད། ཡིན་དུས་ད་ལྟའི་ཆར་གནས་སྟངས་ག་རེ་ཆགས་ཡོད་མེད་འདི་འདྲའི་སྐོར་ལ་དེ་རིང་བཀའ་མོལ་ཞུ་གི་ཡིན། བཀའ་མོལ་ཞུ་ཡུལ་འདི་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་ནང་ལ་ཡ་བཞུགས་པ་དགེ་བཤེས་བློ་བཟང་ཡོན་ཏན་ལགས་ཡིན། དགེ་བཤེས་བློ་བཟང་ཡོན་ཏན་ལགས་རིན་པོ་ཆེའི་སྐུ་མཆེད་རེད་ལ། ད་གནས་སྟངས་འདིའི་ཐོག་ལ་ཡ་སྔ་རྗེས་བར་གསུམ་དུ་ད་རྒྱུས་མངའ་ཆེན་པོ་ཡོད་པའི་མི་སྣ་ཅིག་རེད། དགེ་བཤེས་བློ་བཟང་ཡོན་ཏན་ལགས། ང་ཚོའི་དེ་རིང་དཔྱད་གླེང་གི་བརྙན་འཕྲིན་ལས་རིམ་འདིའི་ཐོག་ལ་ཕེབས་པར་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། དགེ་བཤེས་ལགས། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཕྱི་ཟླ་7པའི་ཚེས་པ་12ཉིན་ཀ་དགོངས་པ་རྫོགས་ནས་ད་སྐུ་ཕུང་ཞུགས་འབུལ་ཞུས་ཟིན་པ་རེད། ད་ལྟ་སྐུ་ཕུང་ཞུགས་འབུལ་མ་ཞུས་གོང་ལ་ཡ་སྐུ་ཕུང་ཚུར་རྩིས་སྤྲོད་ཡོང་ཡག་ཐོག་ལ་ཡ་ཅིག་འབྲེལ་ཡོད་སྲིང་མོ་ད་སྒྲོལ་དཀར་ལྷ་མོ་ལགས་དང་། ད་ནང་བཞིན་བསོད་ནམས་བདེ་སྐྱིད་ལགས་གཙོས་པའི་མི་མང་པོ་ཞིག་གིས་རེ་བ་བྱས་ཡོད་རེད། ཁོ་ཚོས་རེ་བ་དེ་ག་འདྲས་བྱས་ཡོད་རེད། རེ་བ་དེ་ལ་ཡ་རྩིས་མེད་ག་འདྲས་བཏང་འདུག། རེད། ད་ཁ་སང་གནས་ཚུལ་དེ་གོ་མ་ཐག་དེ་ཨ་ནི་ཁོང་ཚོ་གི་ད་ག་ཟེར་ན་ཕ་གི་སྲིང་མོ་གཉིས་ཀ་རེད། དེ་ནང་བཞིན་གྱི་ཨ་ནི་ལི་ཐང་གི་སྐུ་མཆེད་ཁག་ཅིག་ཨ་ནི་མི་དགུ་ཙམ་མར་སླེབས་ཡོད་རེད། དེ་ནང་བཞིན་ཨོ་ཐོག་གི་ཨ་ནི་གྲྭ་པ་ཕལ་ཆེར་ཨ་ནི་བྱས་ན་18བྱས། དེ་ནང་བཞིན་ད་ཉག་ཆུ་རྫོང་གི་མི་མང་པོ་ཞིག་གང་ཅི་ཡང་ད་བསྡོམས་ནས་མི་130སོ་གྲངས་ཅིག་མ་གི་ལ་འབྱོར་ཡོད་རེད། འབྱོར་ནང་བཞིན་གྱི་ཨ་ནི་ཁོང་ཚོ་གི་ད་ག་རེ་ད་ད་རིང་སྐུ་ཕུང་དུ་མ་ཅིག་རྩིས་སྤྲོད་མ་ཉེ་བ་ཡིན་ན་ཁོང་ཚོ་ཁ་ཡར་ལོག་ནས་འགྲོ་གི་མེད། མིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོང་ཚོ་མི་ལོ་10གང་ཅི་ན་13གི་རིང་ལ་ཡར་རེ་སྒུག་བྱས་བཞག་པའི་ཨ་ནི་ང་ཚོ་དེ་རེ་བ་དེ་སྟོང་པ་ཕྱིན་སོང་། ད་ང་ཚོ་མཐའ་མའི་གི་རེ་བ་དེ་ཨ་ནི་ང་ཚོ་ཅིག་མི་མང་གི་མང་པོ་ཅིག་ལ་ཡ་ད་ཅིག་གི་སེམས་ཀྱི་སྡུག་བསྔལ་ཅིག་གནས་སྐབས་སེལ་ཡ་དང་། ལྷག་པར་དུ་ནི་ཅིག་དགོན་པ་གྲྭ་ཚང་གི་སྟེང་གི་ཅིག་རིན་པོ་ཆེ་གི་ད་སྐུ་ཕུང་དེ་ཡ་ཅིག་གདན་འདྲེན་ཞུ་ཡ་གི་དེ་ང་ཚོས་གི་རེ་བ་རྒྱབ་བྱས་ང་ཚོ་ད་རིང་འདི་ལ་ཡ་ཡོང་བ་ཡིན་ཟེར་ནས་ད་ཡ་ཞུས་ཡོད་རེད། ཡིན་པ་ཡིན་ནའི་དགེ་བཤེས་ལགས། ད་ལྟ་རིན་པོ་ཆེ་ལ་ཡ་ག་ཚོད་ད་རིན་པོ་ཆེ་ལ་སློབ་མ་མང་པོ་ཡོད་རེད། ཨ་ནི་དགོན་པ་མང་པོ་ཡོད་རེད། གལ་ཏེ་རྒྱ་ནག་གཞུང་གིས་སེམས་ཁྲལ་བྱེད་ཡ་ག་རེ་བྱེད་དགོས་རེད། སྐུ་ཕུང་འདི་ཡ་རྩིས་སྤྲོད་ཞུས་པ་ཡིན་ན་ཅིག་གི་རྙོག་དྲ་ཡོང་ཡ་གི་སེམས་ཁྲལ་རེ་བྱེད་དགོས་རེད། སྐུ་ཕུང་རྩིས་སྤྲོད་མ་ཞུས་པ་དེ་རྒྱུ་མཚན་ཁོ་ཚོས་འགྲེལ་བརྗོད་ག་རེ་བྱེད་ཀྱི་ཡོད་ན། ད་ད་ལྟའི་ཆར་སྐུ་ཕུང་རྩིས་སྤྲོད་མ་བྱས་པ་ཁ་ལ་ཡ་སྐུ་ཕུང་ཞུགས་འབུལ་ཞུས་ཟིན་དུས་ཙམ་པ་མི་མང་གིས་འདིའི་ཐོག་ལ་ཡ་བསམ་ཚུལ་ཅིག་གཙོ་བོ་ག་རེ་འཛིན་གྱི་ཡོད་ན། རེད། ད་འདི་སྐུ་ཕུང་རྩིས་སྤྲོད་མ་བྱས་ཡ་དེ་ང་ཚོའི་གི་ཞབས་ཞུ་ཚོགས་པ་དང་རིན་པོ་ཆེ་གི་ད་འབྲེལ་ཡོད་ཐུན་མོང་གི་ལྟ་སྟངས་ག་འདྲ་ཞིག་ལྟ་གི་ཡོད་ཟེར་ན། རིན་པོ་ཆེ་ཁ་སང་དགོངས་པ་མ་རྫོགས་གི་སྔོན་ལ་ཡ། ནང་མི་ཨ་ནི་ནང་མི་ཐུག་འཕྲད་ཤོག་ཟེར་ནས་ཏ་རིག་གཉིས་ནས་ད་ལྟ་བར་དུ་ཨ་ནི་ཐུག་འཕྲད་བྱེད་བཅུག་ཡོད་མ་རེད་ལ། ལྷག་པར་དུ་ཨ་ནི་ད་2013གི་སྤྱི་ཟླ་11པའི་ཏ་རིག་6ནས་བཟུང་སྟེ་ད་ལྟ་བར་དུ་སུ་གང་གིས་ཐུག་འཕྲད་གནང་བཅུག་ཡོད་མ་རེད། གཉིས་པ་དེ་ད་ལྟའི་རྒྱ་ནག་གི་སྐུ་གདུང་ཞུགས་འབུལ་བྱེད་ཡ་དེ་ཡང་ཁོ་རང་ཚོ་གིས་བྱས་པ་རེད་ལ། ཡིན་ན་ཡང་མཚན་ནག་གི་ཆུ་ཚོད་དང་པོ་ནས་ཆུ་ཚོད་དྲུག་པ་བར་དུ་མཚན་ནག་གང་གི་ལས་ཀ་ཅིག་བྱས་པ་རེད། གཅིག་རེད། གཉིས་པ་དེ་ ད་ལྟའི་གི་ཆ་ལ་ཡ་ད་ག་རེ་ཟེར་ན་རིན་པོ་ཆེ་དགོངས་པ་རྫོགས་ཡོད་མེད་དང་ག་འདྲས་ཀྱི་བྱེད་ཀྱི་ཡོད་མེད་དེ་ཁོ་རང་ཚོ་གི་སྨན་པ་ཡིན་པའི་ཅིག་གི་ཆ་ནས་ཡིག་ཆ་ཅིག་འཁྱེར་འོང་ཐམ་པ་ཅིག་གི་འགྲེལ་བཤད་བརྒྱབ་པ་རེད་དང་། དེའི་གི་ཐོག་ལ་ཡང་སྲིང་མོ་གཉིས་ཀ་གི་ངོས་ལེན་བྱས་ཡོད་མ་རེད། ངོས་ལེན་བྱས་པ་མེད་པ་མ་ཚད་ཡིག་ཆ་དེ་ང་ཚོ་མར་སྤྲད་དགོས་ཡོད་ཟེར་ནས་བྱས་པ་རེད། མཐའ་དོན་དེ་ལ་ཡང་གནད་འགག་ཆེ་ཤོས་ཅིག་ད་རེས་ག་རེ་ཆགས་ཡོད་རེད་ཟེར་ན། ཁོ་རང་ཚོ་མར་ལྷོད་ལྷོད་བཞུགས་ནས་ཁོང་སྐད་ཆ་ག་རེ་བཤད་ཤག་ཟེར་ན། ད་ཁྱེད་རང་གཉིས་ཡིག་ཆ་ཅིག་འཁྱེར་འོང་ཤག་ཡིག་ཆ་དེ་སྒང་ལ་ས་ཡིག་རྒྱབ་དགོས་རེད། ད་ནས་བཟུང་སྟེ་རིན་པོ་ཆེ་གི་གནད་དོན་དེ་གཙང་མ་ཆགས་པ་རེད། ཆགས་རྒྱུ་མཚན་ག་རེ་ཟེར་ན་ཁྱེད་རང་ཚོ་གི་ཨ་ནི་སྐུ་གདུང་ཞུགས་འབུལ་བྱེད་ཡ་དང་དེ་ཚོ་ང་ཚོ་ཆོག་མཆན་སྤྲད་ཀྱི་རེད། དེ་ནང་བཞིན་གྱི་ད་ནས་བཟུང་སྟེ་རྙོག་དྲ་བྱེད་ཆོག་གི་མ་རེད་ཟེར་ནས་ཡིག་ཆ་ཅིག་འཁྱེར་ནས་ས་ཡིག་རྒྱབ་ཡ་བྱས་ཤག་ལགས། དེ་ནས་བཟུང་སྟེ་ཁོ་གཉིས་ཀ་གི་ དགེ་བཤེས་ལགས། ད་ལྟ་ཡིག་ཆ་ལ་ས་ཡིག་རྒྱབ་ཡ་ད་ལྟ་ཨེམ་ཆི་ཡིན་ཟེར་མཁན་མི་གཅིག་གིས་རྒྱ་ཡིག་ནང་ལ་བྲིས་པའི་ཡིག་ཆ་འདི་འཁྱེར་ཡོང་དུས་ཙམ་པ་ཡིག་ཆ་འདིའི་ནང་ལ་དོན་དག་ག་རེ་ཡོད་མེད་དང་ཡིག་ཆ་སྤྲད་ཡག་གི་དུས་ཚོད་འདི་ག་དུས་ཡིན་མེད་མཁྱེན་གྱི་ཡོད་ན། སྐུ་ཕུང་ཞུགས་འབུལ་མ་ཞུས་པའི་སྔོན་གྱི་དུས་ཚོད་ག་ཚོད་ཅིག་སྔོན་ལ་ཡིན་ན། རེད། ད་སྐུ་གདུང་ཞུགས་འབུལ་བྱེད་ཡ་ད་ད་ཁ་སང་བོད་ནང་གི་ཆུ་ཚོད་དང་པོ་ནས་ད་ མཚན་གྱི་ཆུ་ཚོད་དང་པོ། མཚན་གྱི་ཆུ་ཚོད་དྲུག་པ། ཆུ་ཚོད་6་པ་རེད། ཨ་ནི་མཚན་གྱི་ཆུ་ཚོད་6་པ་རེད་བོད་ཀྱི། ད་ལྟ་ཁོང་གཉིས་ཀ་ལ་ཡིག་ཆ་འཁྱེར་ཡོང་བ་ཡིག་ཆ་ཀློག་ཡ་དང་ཡིག་ཆ་མ་དེ་བྱེད་ཡ་དེ་ཁ་སང་ཨ་ནི་ཞོགས་ཀས་བོད་ཀྱི་ནང་གི་ཆུ་ཚོད་10་པ་དེ་དེ་ཡིན་མིན་ཅིག་རེད་ཤག་དེ་འདྲ་བྱས་ཏེ་ཁོང་གཉིས་ཡིག་ཆ་དེ་ལ་ས་ཡིག་མ་བརྒྱབ་པའི་རྐྱེན་ལ་བརྟེན་ནས་ཆུ་ཚོད་8་སུ་དཔེ་བཀག་འགོག་བྱས་ཤག་ད་ལྟ་དེ་ནང་ལོགས་ལ་ཡ་སྐུ་ཕུང་ཡོད་ས་ནང་ལོགས་ལ་ཡ། དེ་ད་ལྟ་ གང་ཅི་མཐའ་དོན་ག་རེ་ཟེར་ན་གནད་དོན་དེ་ག་རེ་རེད་ཟེར་ན། ཁོང་གཉིས་ཀ་ད་ནས་བཟུང་སྟེ་རིན་པོ་ཆེ་ལ་ཡང་ཁྱེད་རང་ཚོ་རྙོག་དྲ་བྱེད་ཆོག་མ་རེད། ཞི་འཇམ་བྱེད་ཚར་བ་རེད་ཟེར་ནས་ཨ་ནི་ཁོང་ཚོ་འདི་བྱས་ཤག་ད་ཁོང་གཉིས་ལན་ག་རེ་རྒྱག་རེད་ཟེར་ན། ང་ཚོའི་གི་དུས་ནམ་ཡང་ཨ་ནི་རིན་པོ་ཆེ་གི་ཨ་ནི་གནད་དོན་འདི་ལ་ཡ་གཙང་མ་ཅིག་ཆགས་ཡོད་བསམ་པ་ཅིག་དུས་ནམ་ཡང་ང་ཚོ་འདི་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁྱེད་རང་ཚོ་གི་རིན་པོ་ཆེ་ལ་ཡ་འབར་རྫས་གས་གཏོར་དང་མེས་རྒྱལ་ཁ་བྲལ་དང་ཨ་ནི་འདི་འདྲའི་གི་ཨ་ནི་ནག་ཉེས་ཆེན་པོ་ཅིག་གཡོགས་ནས་ད་འདི་སུ་གང་ལ་ཡ་འདི་གི་ཅིག་དཔང་རྟགས་དང་རྒྱལ་སྤྱིའི་ཐོག་ལ་ཡ། དངོས་གནས་ཀྱི་དེ་འདྲ་བྱས་ཡོད་པས་ཨ་ནི་དཔང་རྟགས་ཁུངས་བཙན་ཅིག་སུ་གང་ལ་བསྟན་ཡ་ཡོད་མ་རེད་ལ། ད་ལྟ་རིན་པོ་ཆེ་སྐུ་གྲོངས་ཡ་དེ་ག་འདྲས་གྲོངས་ཡོད་མེད་ཧ་གོ་མ། ང་ཚོ་དུས་ནམ་ཡང་ས་ཡིག་རྒྱབ་ཐུབ་ཀྱི་མ་རེད། དུས་ནམ་ཡང་ང་ཚོ་ཁས་ལེན་བྱེད་ཐུབ་ཀྱི་མ་རེད་ཟེར་ནས་ས་ཡིག་རྒྱབ་ཡོད་མ་རེད་ལ་ཁས་ལེན་བྱས་ཡོད་མ་རེད། དགེ་བཤེས་ལགས། ད་ལྟ་སྐུ་ཕུང་ཞུགས་འབུལ་ཞུ་ས་ལ་ཡ་བཅར་མཁན་ད་མི་ཁ་ཤས་ཅིག་དེ་གི་མི་100་དང་ལྷག་ཙམ་ཅིག་མ་གིར་ཁྲིན་ཏུའུ་ལ་འབྱོར་བསྡད་པའི་ནང་ནས་ད་མི་20་རྩ་གྲངས་ཅིག་འདུག་སེ་ཡར་བཏང་ཡོད་ས་རེད། ཁོ་ཚོས་ག་རེ་མཐོང་ཡོད་རེད། སྐབས་དེ་དུས་རིན་པོ་ཆེ་གི་སྐུ་ཕུང་ག་འདྲས་ཡོད་པ་མཐོང་ཡོད་རེད། ཁོ་ཚོས་ག་ཚོད་རེད། སྐབས་དེ་དུས་ཀྱི་གནས་སྟངས་འདི་འགྲེལ་བརྗོད་ག་འདྲས་གནང་གི་འདུག་བྱས་ཙང་ད་ཁོ་ཚོ་སྤྱིར་བཏང་གི་མི་20་ཙམ་ཕ་གིར་བཏང་ཡོད་རེད། དེ་དུས་བྱས་ཏེ་རིན་པོ་ཆེ་གི་ན་བཟའ་དེ་ད་གང་ཅི་ད་བཙོན་ཁང་གི་ནང་ན་བཟའ་དེ་མནབས་བཞག་ཟེར། ད་གང་ཅི་ད་དེ་ན་བཟའ་ཆ་ཚང་མ་ཞུས་སྐུ་ཕུང་འཁྲུ་བའི་ཁ་ཐུག་དེ་ལ་ད་ཁོ་ཚོས་སྐུ་ཕུང་གི་ཐོག་ལ་ཡ་དམིགས་བསལ་གྱི་ད་ལྟ་ག་རེ་མཐོང་ཡོད་རེད་ཟེར་ན། རིན་པོ་ཆེ་གི་ཤག་གི་སེན་མོ་ཆ་ཚང་ནག་པོ་ཆགས་ཡོད་པ་དང་། ཨ་ནི་མཆུ་ཏོ་དེ་ནག་པོ་ཆགས་ཡོད་པ་དེ་ད་ཁོང་ཚོ་མ་གི་གསལ་པོ་བྱས་ནས་མཐོང་ཡོད་རེད། དེ་ལ་བརྟེན་ནས་ད་གང་ཅི་ཡང་ད་ང་ཚོའི་རྒྱལ་སྤྱིའི་ཐོག་ལ་ཡང་ངེས་པར་དུ་ཨ་ནི་ཅིག་རིན་པོ་ཆེ་སྐུ་དགོངས་པ་རྫོགས་ཡོད་རེད་དང་རིན་པོ་ཆེ་ཁོང་ཚོ་སྐུ་གྲོངས་པ་རེད་ཟེར་ན་ང་ཚོ་རིན་པོ་ཆེ་སྐུ་གྲོངས་པ་རེད་ཟེར་ནས་ད་ང་ཚོ་འཛམ་བུ་གླིང་སྒང་ལ་ཡང་གསལ་པོ་བྱས་ནས་རྟགས་མཚན་གསལ་པོ་བྱས་ང་ཚོ་རྒྱུ་མཚན་ཟེར་དགོས་ཡིན་ན་འདྲ་ཁུངས་དག་དཔང་འཛིན་ཟེར་དགོས་ཡིན་ན་ང་ཚོ་དེ་རྦད་དེ་ད་གང་ཟེར་ན་རྒྱལ་སྤྱིའི་ཐོག་ལ་ཡང་གསལ་བཤད་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་རིན་པོ་ཆེ་གིས་ད་ལྟ་སྐུ་ཕུང་ཞུགས་འབུལ་མ་ཞུས་གོང་ལ་ཡང་མི་བཞི་ཅིག་རིན་པོ་ཆེའི་སྐུ་མཆེད་འགྲོ་མཁན་དང་དེ་འདྲའི་མི་བཞི་ཅིག་ལ་ཡ་ད་ལྟ་བཙོན་ཁང་ནང་ལ་ཡ་ད་ལྟ་རྟོག་བྱེད་ཡག་གི་བཙུགས་བཞག་པའི་པར་ཆས་འདི་འདྲ་ནས་བརྒྱབ་པའི་བརྙན་པར་ཅིག་འདུག་བསྟན་ཡོད་ས་རེད། འདི་དུས་ཚོད་ག་ཚོད་ཅིག་རེད། འདི་ནང་ལ་ག་རེ་མཐོང་ཡོད་རེད། འདི་ག་རེ་ཟེར་ན་བྱས་ཙང་མི་བཞི་ཅིག་ཁོང་ཚོ་གི་ད་ག་རེ་ཟེར་ཡང་ཁོང་ཚོ་ཅིག་ངོ་ག་རེ་ཟེར་ད་བསླུ་བྲིད་བྱེད་ཡ་དང་དེ་འདྲ་རེད་ཤག་ཁོང་ཚོ་རིན་པོ་ཆེ་ད་ག་རེ་ཟེར་ན་བཙོན་ཁང་ནང་ལོགས་ལ་ཅིག་ན་ནས་གྲོངས་ཡོད་རེད་མ་གཏོགས་རིན་པོ་ཆེ་སྔོན་མ་སྐུ་གཟུགས་བདེ་བོ་ཡིན་པ་དེ་ཁོང་ཚོ་གི་དཔང་རྟགས་བྱེད་ཡ་འཆར་གཞི་རེད་ཤག་དེའི་ནང་ལ་CCTV་ཟེར་གྱི་འདུག CCTV་ནང་ལོགས་ལ་ཡ་ཁོང་ཚོ་རིན་པོ་ཆེ་ཡར་མར་ཕེབས་ཡ་དང་དེ་འདྲ་གི་ཐོག་ལ་ཅིག་བསྟན་སོང་ཟེར་གྱི་འདུག་དེ་ནས་རིན་པོ་ཆེ་གི་ཞལ་ལག་མཆོད་ནས་ཨ་ནི་རིན་པོ་ཆེ་གི་ཡ་གཅིག་གི་ཉལ་སོ་འགྲོ་དེ་འདྲ་བྱས་དེ་བརྗོད་དེ་ཨ་ནི་རིན་པོ་ཆེ་སྙུང་གཞི་དེ་ཕོག་རེད་ཟེར་ནས་ཁོང་ཚོ་ལ་འདི་གསལ་པོ་བྱས་ན་དེ་འདྲའི་སྐད་ཆ་བཤད་སོང་ཟེར། དགེ་བཤེས་ལགས། ད་འདི་གསུང་དུས་ཙམ་པ་རིན་པོ་ཆེ་གི་མི་ད་གནས་སྟངས་འདི་ད་ལྟ་ཁ་སོ་རེད། མཐའ་མའི་གནས་སྟངས་འདི་ད་ཅིག་རྣམ་པ་ཚོས་རེ་བ་མང་པོ་ཞིག་གནང་ནས་རེ་བ་མང་པོ་ཅིག་འགྲུབ་ཡོད་མ་རེད། རིན་པོ་ཆེ་ཐོག་མར་བཙོན་འཇུག་ཞུས་ནས་གློད་གྲོལ་ཡོང་ཡག་གི་རེ་བ་གནང་བ་རེད། འགྲུབ་ཡོད་མ་རེད། སྨན་བཅོས་ཀྱི་མིང་ཐོག་ལ་རིན་པོ་ཆེ་མར་ཅིག་གློད་གྲོལ་ཡོང་ཡག་འདི་འགྲུབ་ཡོད་མ་རེད། རིན་པོ་ཆེ་དགོངས་པ་རྫོགས་ནས་རིན་པོ་ཆེའི་ཕུང་པོ་ལ་ཡ་ད་བརྟག་དཔྱད་ཞུ་དགོས་ཡག་གི་རེ་བ་ཞིག་བསྐངས་པ་རེད། འདི་འགྲུབ་ཡོད་མ་རེད། ད་རིན་པོ་ཆེ་གི་སྐུ་ཕུང་ཐ་ན་ད་ཚུར་རྩིས་སྤྲོད་ཡོང་ཡག་འདི་འགྲུབ་ཡོད་མ་རེད། རིན་པོ་ཆེ་གི་ད་པུར་ཐལ་འདི་ད་རག་དང་མ་རག་གི་གནས་ཚུལ་འདི་འདྲ་ཆགས་བསྡད་ཡོད་རེད། བྱས་ཙང་དོན་དག་མ་ མང་པོ་ཞེ་པོ་ཅིག་འདུག་ཟེར་དུས་ཙམ་པ། རྒྱ་ནག་གཞུང་གིས་འདི་གའི་གནད་འགག་ཆེན་པོ་བརྩི་དགོས་ཡ་དེ་དོགས་པ་ཞེ་པོ་བྱེད་དགོས་ཡ་འདི་ག་རེ་ཡིན་ན། གང་ལྟར་སྐུ་ཕུང་འདི་ཚོ་རྩིས་སྤྲད་པ་ཡིན་ན་རྙོག་དྲ་ཡོང་གི་རེད་བསམ་བྱས་སྐུ་ཕུང་རྩིས་སྤྲོད་བྱེད་ཀྱི་མེད་པ་ཡིན་ན། ཡང་མིན་ན་དོན་དག་གཞན་དག་འདི་འདྲ་ཡོད་ན་ག་རེ་ཡིན་ན། ད་འདི་གི་རྒྱབ་ལྗོངས་ལ་དངོས་གནས་དྲང་གནས་ཀྱི་དོན་དག་ཆེན་པོ་ཅིག་ཡོད་ཀྱི་རེད་བསམ་གྱི་ཡོད་ང་ཚོས། ག་རེ་ཟེར་ན་ད་རྩ་བའི་འདི་འདྲའི་གི་ད་རིན་པོ་ཆེ་ལ་ཡ་བཙོན་འཇུག་བྱེད་དགོས་ཡ་དང་དེ་འདྲའི་བྱེད་དགོས་ཡ་རྒྱབ་ལྗོངས་ངོ་མ་ཆེན་པོ་དེ་རིན་པོ་ཆེ་གི་གང་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་བཀའ་གསུང་16་གི་ཐོག་ནས་བོད་མི་རིགས་ཀྱི་ལ་རྒྱ་ཟིན་པའི་ཐོག་ནས་ཅིག་ཆོས་དང་རིག་གཞུང་། ཨ་ནི་ཅིག་དངོས་གནས་དྲང་གནས་མི་རིགས་ཀྱི་གོམས་གཤིས་དེ་ནང་བཞིན་ཅིག་གཏེར་ཁ་སྔོག་འདོན། ཨ་ནི་ཅིག་འཕྲོད་བསྟེན་ཡིན་ཕྱིན། ཐ་ན་ཅིག་དངོས་གནས་དྲང་གནས་ཀྱི་མི་མང་གི་བདེ་འཇགས་ཡིན་ཕྱིན་ནས་རིན་པོ་ཆེ་གི་དངོས་གནས་དྲང་གནས་ཀྱི་ཅིག་སྤྱི་ཚོགས་ཞབས་ཕྱི་གིས་མཚོན་པའི་ཨ་ནི་ཅིག་ཕྱག་ལས་མང་པོ་རླབས་ཆེན་པོ་ཅིག་གནང་ཡོད་རེད། ལྷག་པར་དུ་ཆོས་ཕྱོགས་ཀྱི་ཐོག་ལ་ནི་དགོན་པ་བདུན་ལྷག་ཙམ་དང་སློབ་གྲྭ་དེ་འདྲ་བརྒྱབ་ཡོད་རེད། དེ་འདྲའི་གི་ཐོག་ནས་ད་དད་གུས་བྱེད་མཁན་གྱི་མི་འབོར་ཁྲི་ཚོ་མང་པོ་ཅིག་གིས་དད་གུས་བྱེད་ཡ་དང་དགའ་ཞེན་བྱེད་ཡ་ཡོང་བ་དེ་ཡིན་ཙང་རྒྱ་ནག་གི་དེའི་འོག་ལ་མ་འདུས་པའི་གི་ཁ་སང་ཁོང་ཚོའི་འོག་ལ་མ་འདུས་པའི་གི་དོགས་པ་དང་། ལྷག་པར་དུ་རིན་པོ་ཆེ་གི་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་བཀའ་གསུང་16་གི་ཐོག་ནས་ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་ཆེ་ཤོས་དེ་ཤོག་སྟེང་གི་རྙོག་དྲ་དེ་རེད། རྙོག་དྲ་འདི་ཐོག་མར་རིན་པོ་ཆེ་82་ལོ་ལ་ཕར་ལི་ཐང་ལ་ཕེབས་པའི་ཁ་ཐུག་དེ་ལ་ད་དངོས་གནས་དྲང་གནས་བཙན་འདོད་བྱས་ནས་ད་དཔེ་དུ་ཞེ་པོ་ཅིག་དེའི་ཐོག་ལ་ཡང་བཀག་སྡོམ་བྱེད་ཡག་གི་ཨ་ནི་ཅིག་བཀའ་མོལ་གནང་ཡོད་རེད་ལ། ཨ་ནི་ཅིག་འདི་ནང་བཞིན་ཡིག་ཆ་བཀྲམ་ཡོད་རེད། འདི་འདྲའི་གི་ཐོག་ལ་ཡ་ད་ཞེ་པོ་ཅིག་ད་མཛད་པ་དང་འཕྲིན་ལས་སྐྱོང་ཡོད་རེད། དེ་འདྲའི་གི་སྐྱོང་བའི་རྐྱེན་གྱིས་ཨ་ནི་ཅིག་མི་ད་རྒྱ་ནག་གི་ཐོག་ནས་ཕྲག་དོག་དང་མ་བཟོད་པའི་ཨ་ནི་དེ་འདྲའི་གི་ད་གང་ཅི་ཡང་ད་རིན་པོ་ཆེ་ལ་ཡ་ལགས་རེད། འཇུ་བཟུང་བྱེད་ཡ་དུས་ཚོད་མང་པོ་ཅིག་བྱས་ཡོད་རེད། འདི་འདྲའི་གི་རྐྱེན་ཡིན་གྱི་རེད་བསམ་གི་འདུག་ལགས་ལགས་སོ། དགེ་བཤེས་བློ་བཟང་ཡོན་ཏན་ལགས། ད་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐོར་ད་གསུངས་པ་ཡིན་ན་དུས་ཚོད་མང་པོ་ཞེ་པོ་ཅིག་འགོར་གྱི་རེད། ཁོ་ག་ད་གསུང་ཡག་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ནའི་ད་ད་རེས་ང་ཚོ་དུས་ཚོད་ཀྱི་ཆ་ནས་དཔྱད་གླེང་གི་ལེ་ཚན་འདི་ཨ་ནི་ད་ག་མཚམས་བཞག་དགོས་བྱས་སོང་། འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་བཤེས་བློ་བཟང་ཡོན་ཏན་ལགས་ང་ཚོའི་ལས་རིམ་དེར་ཕེབས་པར་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་བཤེས་བློ་བཟང་ཡོན་ཏན་ལགས་དང་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་གཉིས་ཐེངས་འདིའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཐའ་མཇུག་ཏུ་བཙན་བྱོལ་ནང་གི་གཞས་པ་ཁག་ཅིག་ནས་བཏང་བའི་ང་ཚོ་མཉམ་དུ་ཡོད་ཅེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་ཁག་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། ཁམས་ཀྱི་ཉི་ཟླ་དཀར་སོང་། གངས་རིའི་ལྗོངས་སུ་མེད་པའི། གངས་ལྗོངས་མུན་པའི་འབྲས་བུ། གངས་ཕྲུག་ཡིད་རེ་སྐྱོ་སོང་། ང་ཚོ་མཉམ་དུ་ཡོད། ཁྱེད་དང་མཉམ་དུ་ཡོད། བོད་མི་སེམས་ཤུགས་མ་ཆག་ལྷག་བསམ་རྡོ་ལས་བཀའ་དྲིན། སྙིང་སྟོབས་རྩ་བ་བརྟན་པའི་བོད་མི་སེམས་ཤུགས་ངོ་མཚར་ཆེ། གཞིས་ལུས་བོད་མི་སེམས་ཤུགས་ངོ་མཚར་ཆེ། རྒྱ་དམར་གུང་ཁྲན་ཀླ་ཀློས་གངས་རིའི་བྲག་ཏུ་གྱུར་ནས། ཆོལ་གསུམ་བོད་མིའི་མིག་ཆུ་ཡར་ཀླུང་གཙང་པོ་ཐིམ་